ཚང་མ་ལོ་ལ་ཡ་བཀྲ་ཤིས་བདེ་ལེགས། ད་ད་རིང་2021ཕྱི་ཟླ་10པའི་ཚེས་10ཉིན་མོ་དེ། ཨ་ནི་རྒྱལ་སྤྱིའི་སེམས་ཁམས་འཕྲོད་བསྟེན་གྱི་ཉིན་མོ་ཞེས་བྱས། ཨ་ནི་རྒྱལ་སྤྱིའི་ནང་ལ་ཡང་སྲུང་བརྩི་ཞུ་གི་ཡོད་པ་ནང་བཞིན་བྱས་ནི། ཨ་ནི་ད་རིང་གོ་སྐབས་འདི་དང་སྟབས་བསྟུན་བྱས། བོད་མིའི་སྒྲིག་འཛུགས་ཀྱི་འཕྲོད་བསྟེན་ལས་ཁུངས་ཀྱིས་ཨ་ནི་སེམས་ཁམས་འཕྲོད་བསྟེན་གྱི་རྒྱང་སྐྱོད་ཀྱི་ལས་གཞི་ཅིག་ད་རིང་ད་གསར་དུ་གཏོད་ཀྱི་ཡོད་རེད། དེའི་གི་ད་ལས་ཉིན་དང་པོ་རུ་ཆགས་བསྡད་ཀྱི་ཡོད་དུས་ཙམ་པ་ལ་ཡང་ཨ་ནི་འཕྲོད་བསྟེན་ལས་ཁུངས་ཀྱི་ངོས་ནས་ཨ་ནི་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡང་ད་སེམས་ཁམས་ཀྱི་དཀའ་ངལ་འཕྲད་བསྡད་པ་དེ་འདྲས་ལ་ཡང་ད་ཅིག་མི་རེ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 ་རྩ་ལ་ཕར་བཅར་ནས་ཞུ་ཡས་ཀྱི་མཐུན་རྐྱེན་དང་གང་ཅིའི་ཐོག་ནས་ད་ལྟ་འདང་གི་མེད་པའི་སོང་ཙང་ཨ་ནི་རྒྱང་སྐྱོད་ཀྱི་ལས་གཞི་འདུག་བྱས་ནས་འགོ་བཙུགས་ཡས་དེ་གིས་ཨ་ནི་སེམས་ཁམས་ལ་དཀའ་ངལ་འཕྲད་བསྡད་མཁན་མང་པོ་ཅིག་ལ་ཡང་ཐུགས་ཕན་གསོ་ཡས་ཀྱི་རེ་བ་འདུག་བྱས་ནས་ཞུ་གི་ཡོད། ད་ཉེ་ཆར་ནང་སྲིད་ལས་ཁུངས་དང་འཕྲོད་བསྟེན་ལས་ཁུངས་གཉིས་ལ་ཡང་ཨ་ནི་བོད་པའི་སྤྱི་ཚོགས་ནང་ལོགས་ལ་སེམས་ཁམས་ཀྱི་དཀའ་ངལ་འཕྲད་བསྡད་པ་དང་རིག་ཚོར་མ་ཟིན་པ་དང་དེ་འདྲས་ཀྱི་གནས་སྟངས་ག་འདྲས་ཡོད་མེད་སྐོར་ལ་ཨ་ནི་གྲངས་ཐོ་ཅིག་ཡང་བསྡུས་ཤོག་བྱས་ནས་ཞུས་པ་ཡིན། ད་ད་ལྟ་ཡང་འབྱོར་ཡ་བྱས་པ་ཡིན་ན་འཕྲོད་བསྟེན་ལས་ཁུངས་ནས་སེམས་ཁམས་དང་ཨ་ནི་རིག་ཚོར་མ་ཟིན་པ་དེ་འདྲས། སེམས་ཁམས་ཀྱི་དཀའ་ངལ་དང་རིག་ཚོར་མ་ཟིན་པ་དེ་འདྲས་ཕལ་ཆེར་ད་200ཡས་མས་ཅིག་དང་ནང་སྲིད་ཀྱི་བརྒྱུད་ནས་100བྱས་བྱས་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་དཀའ་ངལ་འཕྲད་བཞིན་པ་ཨ་ནི་300ཅིག་ཡས་མས་ཅིག་འདུག་བཞིན་འདུག་དེ་ཡིན་དུས་ད་སྤྱི་བཏང་གི་ཆ་ནས་འཕྲོད་བསྟེན་བཤད་ཡོང་དུས་ཙམ་པ་ཨ་ནི་ང་ཚོ་ལུས་སེམས་གཉིས་ཀྱི་ད་འཕྲོད་བསྟེན་གྱི་ཐོག་ནས་བཤད་ཡོང་གི་ཡོད་རེད། ཨ་ནི་ལུས་ཀྱི་འཕྲོད་བསྟེན་ཡག་པོ་ཡོང་པ་ལ་ཨ་ནི་སེམས་ཁམས་ཀྱི་འཕྲོད་བསྟེན་དེ་ཡག་པོ་ཞིག་དགོས་ཀྱི་ཡོད་པའི་སོང་ཙང་ཨ་ནི་སེམས་ཁམས་ཀྱི་རྒྱང་སྐྱོད་ལས་གཞི་འདིས་ད་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡང་དཀའ་ངལ་འཕྲད་བསྡད་པ་མང་པོ་ཅིག་ལ་ཡང་ཐུགས་ཕན་གསོ་ཡག་གི་རེ་བ་ཞུ་གི་ཡོད། ཡིན་ནའི་ད་རིང་གི་ལས་གཞི་འདི་ད་ཚོད་ལྟའི་གི་ངོ་བོ་ཐོག་ནས་ཨ་ནི་ང་ཚོ་ལོ་གཅིག་ཅིག་རྒྱང་སྐྱོད་ལས་གཞི་ཞིག་འདུག་བྱས། ཨ་ནི་དེ་ནས་རིམ་པས་དེ་ལ་ཡང་ད་ལེགས་བཅོས་ག་རེ་བྱེད་དགོས་ཀྱི་འདུག་ཨ་ནི་ཐུགས་ཕན་གསོ་ཡག་ལ་ཡང་དངོས་སུ་ང་ཚོ་ལས་གཞི་ག་འདྲས་སྤེལ་དགོས་ཀྱི་འདུག་མ་འོངས་པ་ཨ་ནི་སེམས་ཁམས་དཀའ་ངལ་འཕྲད་བསྡད་པ་དང་ད་རིག་ཚོར་མ་ཟིན་པ་དེ་གས་དེ་དཀའ་ངལ་འཕྲད་བསྡད་པ་དེ་གས་དེ་ལ་ཡང་ང་ཚོ་ཅིག་དམིགས་བསལ་ཆེད་ལས་པ་དང་ཨ་ནི་རྒྱ་གར་གཞུང་གི་དེབ་སྐྱེལ་བྱེད་ཡག་གི་ཆ་རྐྱེན་དེ་འདྲ་འཛོམས་པ་ཡིན་ན་ཨ་ནི་མ་འོངས་པ་ཡང་ཁོང་ཚོ་ལ་ཟུར་དུ་སྨན་བཅོས་ཀྱི་ལས་གཞི་དེ་འདྲ་ཅིག་སྤེལ་དགོས་ཀྱི་འདུག་མི་འདུག་སྤེལ་བ་ཡིན་ན་ག་པར་སྤེལ་དགོས་ཀྱི་འདུག་རྒྱ་ཆེ་ཆུང་ག་འདྲས་སྤེལ་དགོས་ས་རེད། དེ་གའི་ཐོག་ལ་ཡང་ང་ཚོ་བསམ་ཞིབ་བྱས་ཏེ་བྱེད་བཞིན་པ་ཡིན། དེ་ཡིན་དུས་ཙམ་པ་ལ་ཡང་ཨ་ནི་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡང་སེམས་ཁམས་དཀའ་ངལ་འཕྲད་མཁན་ཚང་མ་ལོགས་ལ་ཨ་ནི་ཅིག་ད་རིང་འཕྲོད་བསྟེན་ལས་ཁུངས་ཀྱི་རྒྱང་སྐྱོད་ཀྱི་ད་སེམས་ཁམས་འཕྲོད་བསྟེན་ལས་གཞི་འདི་ཨ་ནི་ཕན་ཐོགས་ཡོང་བའི་རེ་བ་ཞུ་གི་ཡོད། ཨ་ནི་དེ་ནམ་རྒྱུན་དེ་ཚོའི་ཐོག་ལ་ཡང་དོ་སྣང་གནང་བསྡད་མཁན་ཚོ་ཡིན་པ་ཡིན་ནའི་ཨ་ནི་ཅིག་སོ་སོ་སོའི་ས་གནས་ལ་ཡང་སེམས་ཁམས་ལ་དཀའ་ངལ་འཕྲད་བསྡད་པ་དེ་ཚོ་ལ་ཨ་ནི་རོགས་བྱེད་ཐུབ་པ་ཡིན་ན་ཨ་ནི་ང་རང་ཚོ་གཅིག་གཅིག་ལ་བོད་པ་གཅིག་གཅིག་ལ་ཡང་གཅིག་ཕན་གཅིག་གྲོགས་ཡོང་ཡ་ལ་ཡང་ཐུགས་ཕན་གསོས་ཀྱི་རེད། ཨ་ནི་དེ་འདྲས་ཅིག་གནང་སྐྱོང་ཡོང་བ་ཞུ་ཞེས་ཞུ་ཡ་ཡིན། ཐུགས་རྗེ་ཆེ།